བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཏའི་སི་ཏུ་བྱང་ཆུབ་རྒྱལ་མཚན། ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་ངོ་སྤྲོད། བོད་ཀྱི་ལོ་རྒྱུས་ཐོག་སྙན་གྲགས་ཡོད་པའི་ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་ནི། ཡབ་ཕག་གྲུའི་དཔོན་པོ་རིན་ཆེན་སྐྱབས་དང་ཡུམ་འབུམ་སྐྱིད་གཉིས་ཀྱི་སྲས་སུ། ཕྱི་ལོ་1302་ལོར་སྐུ་འཁྲུངས། སྐུ་ན་གཞོན་དུས་ནས་བཟུང་། ཕྱི་ནང་གི་དཀའ་ཁག་ཆེ་ཆུང་ཀུན་ལ་གདོང་ལེན་གནང་ཐུབ་མཁན་ཞིག་དང་། དཀའ་ངལ་ཅན་གྱི་བྱ་བ་གང་འདྲ་ཞིག་དང་འཕྲད་ཀྱང་། གཞན་སུ་གང་ལ་ཡང་ཁག་འཇོག་དང་རེ་ལྟོས་མི་བྱེད་པར། རང་ཉིད་ཀྱིས་འགན་དུ་བླངས་ནས་སྒྲུབ་པར་འབད་བརྩོན་ལྷོད་མེད་གནང་མཁན་ཞིག་ཡིན། མི་ཕལ་མོ་ཆེར་རྒྱུ་རྐྱེན་དང་གནས་སྟངས་མ་འདྲ་བའི་དཀའ་ངལ་སྣ་ཚོགས་འཕྲད་ངེས་ཀྱང་། ཇི་ཙམ་དཀའ་ངལ་འཕྲད་པའི་ཚོད་ཀྱིས་རང་ཚུགས་ཇེ་བརྟན་དང་སྤྱང་གྲུང་དོད་པོས་དཀའ་ངལ་ལ་གདོང་ལེན་བྱས་ཏེ། རང་ཉིད་དཀའ་ངལ་དེ་ལས་སྒྲོལ་བའི་ཐབས་ལམ་འཚོལ་བ་མ་གཏོགས། ནམ་ཡང་ཁོང་ཁྲོ་དང་ཚོར་བའི་གཞན་དབང་དུ་མི་འགྲོ་བ་ནི། སྐྱེས་བུ་ཁྱད་པར་བ་ཞིག་གི་ངང་ཚུལ་ཡིན་པ་བཞིན། བྱང་ཆུབ་རྒྱལ་མཚན་ནི་སྐུ་ན་གཞོན་དུས་ནས་ཁྱད་ཆོས་འདི་རང་གཤིས་སུ་མངའ་བ་ཞིག་ཡིན་པས། ཁོང་འགོག་རྐྱེན་དང་དཀའ་ངལ་ཐམས་ཅད་ལས་རྣམ་པར་རྒྱལ་ཐུབ་པ་བྱུང་ཡོད། ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་ནི་དོན་མེད་དུ་མཐོ་དམའ་སུ་ལ་ཡང་གནོད་འཚེ་དང་བཙན་འཛུལ་བྱེད་མཁན་ཞིག་མིན་ཡང་། རང་ཉིད་ལ་དབང་བའི་མངའ་ཐང་དང་མཁར་དབང་། འབངས་མང་ཚོགས་བཅས་རང་གི་ཚེ་སྲོག་དང་བསྡོས་ནས་སྲུང་སྐྱོབ་གནང་མཁན་ཞིག་ཡིན་པ་མ་ཟད། གཞན་པའི་བཙན་འཛུལ་དང་དྲག་གནོན་གྱི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ཏེ། རང་གི་གནས་བབ་དང་མངའ་ཐང་རྒྱུན་གནས་ཡོང་བར་གནང་ཐབས་འཇམ་རྩུབ་ཅི་རིགས་ལག་བསྟར་མཛད་ཅིང་། རང་ལ་དབང་བའི་མངའ་ཐང་དང་ལོངས་སྤྱོད་ཕྲ་མོ་ཙམ་ཡང་ཕ་རོལ་པོའི་བཙན་འཕྲོག་དང་འཇིགས་སྐུལ་གྱི་འོག་ཏུ་གཏན་ནས་ཤོར་མི་བཅུག་མཁན་ཞིག་ཡིན། མདོར་ན། བྱང་ཆུབ་རྒྱལ་མཚན་གྱི་རང་ཚུགས་བརྟན་པོ་དང་། བློ་རིག་གྲུང་པོ། ཁོག་རྒྱ་ཡངས་པོ། འགན་འཁུར་དང་ལེན་གྱི་བསམ་བློ་ལྷད་མེད་པ་བཅས་ལ་བརྟེན་ནས། ཕག་མོ་གྲུ་པའི་མིག་མདུན་གྱི་འགོག་རྐྱེན་ཡོངས་རྫོགས་བསལ་ཏེ། རང་ཉིད་ཕ་རོལ་པོའི་བཙན་གནོན་ལས་རྣམ་པར་རྒྱལ་ཏེ་མངའ་ཐང་དང་རང་དབང་བསྐྱར་གསོ་མཛད་པ་མ་ཟད། བོད་ཁམས་ཡོངས་ལ་དབང་བསྒྱུར་བྱེད་པའི་སྲིད་དབང་སྲ་བརྟན་ཞིག་ཚུགས་ཐུབ་ཡོད། ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་བོད་ཁམས་ཡོངས་ལ་དབང་བསྒྱུར་ཏེ། ཆབ་སྲིད་ཀྱི་གོ་གནས་མཐོ་ཤོས་འཛིན་པའི་སྐབས་སུ་ཡང་། ཆེ་ཉམས་དང་རྒྱས་སྤྲོས་མཛད་ནས་མི་བཞུགས་པར། བོད་ཁམས་སྤྱིའི་བདེ་སྡུག་ལ་དགོངས་པ་གཏིང་ཟབ་བཞེས་ཏེ། རྒྱུན་གྱི་འཚོ་བ་དང་བདེ་འཇགས་གང་ཅིའི་ཐད་ནས་མང་ཚོགས་ཀྱི་དགོས་མཁོ་དང་མཐུན་པའི་ལས་གཞི་སྣ་ཚོགས་གསར་གཏོད་མཛད་པས། བོད་ཀྱི་ལོ་རྒྱུས་ཐོག་རྒྱལ་མོ་གསེར་འཁོར་གྱི་དུས་སྐབས་ཞེས་སྤྱི་ཚོགས་བདེ་སྐྱིད་ལྡན་པ་དང་ཞི་བདེ་བག་ཕེབས་ཀྱི་དུས་སྐབས་ཤིག་བྱུང་བས། ཏའི་སི་ཏུ་བྱང་ཆུབ་རྒྱལ་མཚན་ནི་བོད་ཀྱི་ལོ་རྒྱུས་ཐོག་ཤིན་ཏུ་མཚན་སྙན་ཆེ་བའི་དཔོན་པོ་ཞིག་ཏུ་གྱུར་པ་རེད། མི་རྒྱུད་ཀྱི་མཚན་མཐོང་སྲུང་སྐྱོབ། བྱང་ཆུབ་རྒྱལ་མཚན་དགུང་ལོ་12་ཐོག་ས་སྐྱར་བྱོན། སྐབས་དེར་ས་སྐྱ་ནི་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ལྟེ་གནས་གཙོ་བོ་ཡིན་པས། བྱང་ཆུབ་རྒྱལ་མཚན་ལྟ་བུར་མཚོན་ན། གཞོན་དུས་ནས་ཆོས་སྲིད་ཀྱི་གནད་ཡོད་མི་སྣ་ཁག་ལ་འབྲེལ་ལམ་འཛུགས་པ་དང་། ཤེས་ཡོན་སློབ་སྦྱོང་བྱེད་པ། ལས་ཀའི་ཉམས་མྱོང་གསོག་པ་བཅས་ཀྱི་དོན་དུ་ས་སྐྱར་བྱོན་པ་ནི། སྐབས་དེའི་བོད་ཀྱི་སྐུ་དྲག་ཁྱིམ་རྒྱུད་རྣམས་ཀྱི་འགྲོ་ལུགས་ལྟ་བུ་ཞིག་ཏུ་གྱུར་ཡོད། སྐབས་དེར། བོད་ཀྱི་རྫོང་དཔོན་ཁག་གི་སྐུ་སྲས་མང་ཆེ་བ་ནི་བྱང་ཆུབ་རྒྱལ་མཚན་དང་འདྲ་བར་ས་སྐྱར་སློབ་སྦྱོང་སོགས་ཀྱི་དོན་དུ་ཡོང་གི་ཡོད་སྟབས། བྱང་ཆུབ་རྒྱལ་མཚན་དང་གནས་བབ་མཚུངས་པའི་བྱིས་པ་མང་པོ་ཞིག་སྐབས་དེར་བོད་ཀྱི་ཆབ་སྲིད་ཀྱི་ལྟེ་གནས་གཙོ་བོ་ཡིན་པའི་ས་སྐྱར་རང་བཞིན་གྱིས་འདུས་ཡོང་བ་ནི་རྒྱུན་ལྡན་གྱི་གནས་ཚུལ་ལྟ་བུ་ཞིག་ཏུ་གྱུར་ཡོད། སྐུ་སྲས་འདི་དག་ནི་མང་ཚོགས་དཀྱུས་མའི་བྱིས་པ་རྣམས་དང་མི་འདྲ་བར། མ་འོངས་པར་ཆོས་སྲིད་ཀྱི་འགན་དབང་དམིགས་བསལ་བ་རེ་ཐོབ་ངེས་པ་ཤ་སྟག་ཡིན། རྒྱུ་མཚན་ནི། སྐབས་དེའི་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ནང་གདུང་རྒྱུད་དང་མི་རྒྱུད་ཀྱི་དབང་འཛིན་ལམ་ལུགས་དར་ཆེ་བས། ཕ་ཤུལ་བུ་འཛིན་ལྟ་བུའི་དཔོན་གནས་ཤིག་ཐོབ་ངེས་པར་གྱུར་ཡོད། དེར་བརྟེན། སྐུ་སྲས་འདི་དག་མང་ཆེ་བ་ནི་གཞན་ལས་ཁྱད་དུ་འཕགས་པའི་ཤེས་ཡོན་དང་འཇོན་ཐང་ཡོད་མེད་གང་ལྟར་ཡང་། རང་ཉིད་གཞན་དང་མ་འདྲ་བ་ཞིག་ཡིན་སྙམ་པའི་ང་རྒྱལ་ཞིག་རང་བཞིན་གྱི་སེམས་རྩ་ན་ལྡིང་བཞིན་ཡོད། འོན་ཀྱང་། སྐུ་སྲས་འདི་དག་ས་སྐྱར་སླེབས་ཟིན་པའི་རྗེས། རང་ཉིད་ཀྱི་ཡོང་ཁུངས་ཇི་ཙམ་མཐོ་པོ་ཡིན་མིན་ལ་མ་ལྟོས་པར། ལས་ཀ་གང་འདྲ་ཞིག་ གོ་སྒྲིག་བྱེད་དགོས་ཀྱི་ཡོད་མེད་སོགས་ས་སྐྱ་པའི་གཞུང་གི་དཔོན་རིགས་ཚོས་ཐག་གཅོད་གང་བྱེད་ལྟ་བུ་ཡིན་པ་ལས། ས་སྐྱར་སྐུ་དྲག་གི་རིགས་སྲས་ཡིན་པའི་དཔུང་ཤུགས་ངོམ་ས་མེད་ལ། ལས་གནས་རང་མོས་ཀྱིས་འདེམས་ཀ་བྱེད་པའི་ལུགས་སྲོལ་ཞིག་གཏན་ནས་མེད། ཡིན་ནའང་། གཞུང་གིས་གོ་སྒྲིག་གནང་བའི་ལས་ཀ་དེ། དོ་བདག་རང་ཉིད་ལ་འདོད་མོས་མེད་ཚེ། དེ་ལ་དགོངས་པ་ཞུ་འཁྲོལ་གྱི་ལམ་ལུགས་ཤིག་ཡོད། བྱང་ཆུབ་རྒྱལ་མཚན་ཐོག་མར་ས་སྐྱར་སླེབས་པའི་སྐབས། ས་སྐྱའི་གཞི་ཐོག་བླ་བྲང་གི་ལས་ཚན་ནང་མའི་བྱ་བ་ཞིག་གོ་སྒྲིག་གནང་ཡོད་ཀྱང་། དེ་ནི་བདག་ཆེན་བཟང་པོ་དཔལ་གྱི་ཉིན་རེའི་མཛད་འཕྲིན་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་ཞིང་། བདག་ཆེན་བཟང་པོ་དཔལ་ནི་སྐབས་དེའི་ས་སྐྱའི་དབང་འཛིན་པ་མཐོ་ཤོས་ཀྱི་གྲས་ཡིན་པས། བྱང་ཆུབ་རྒྱལ་མཚན་ལ་བདག་ཆེན་པའི་བླ་བྲང་གི་ལས་ཚན་ནང་མའི་བྱ་བ་ཞིག་ཐོབ་པ་ནི་དགའ་འོས་པ་ལྟ་བུ་ཞིག་ཡིན་ཡང་། བདག་ཆེན་ཁོང་ཐུགས་གཤིས་གཏུམ་དྲག་ཅན་ཞིག་ཡིན་པས། རྒྱུན་དུ་གཤམ་འོག་གི་ལས་བྱེད་རྣམས་ལ་བཀའ་བཀྱོན་ཡང་ཡང་གནང་མཁན་ཞིག་ཡིན། བྱང་ཆུབ་རྒྱལ་མཚན་ནི་སྐབས་དེར་དགུང་ལོ་12ལས་མ་སོན་པའི་བྱིས་པ་ཞིག་ཡིན་ཡང་། རང་གི་ཉིན་རེའི་འགྲོ་སྟངས་འདུག་སྟངས་ཙམ་མ་ཡིན་པར། ས་སྐྱའི་གཞུང་ནས་གོ་སྒྲིག་གནང་བའི་ལས་ཀ་དེ་རང་ཉིད་ལ་འཚམ་པོ་ཡོད་མེད་དང་། ལས་གནས་དེ་རྒྱུན་སྐྱོང་བྱས་ཚེ་གྲུབ་འབྲས་གང་འདྲ་ཡོང་རྒྱུ་ཡིན་མིན་བཅས་ཀྱི་ཐད་བསམ་བློ་ཞིབ་ཚགས་པོ་གཏོང་གནང་གི་ཡོད། དེར་བརྟེན། བྱང་ཆུབ་རྒྱལ་མཚན་ས་སྐྱར་བྱོན་ནས་དུས་ཡུན་རིང་པོ་མ་སོང་བའི་ཉིན་ཞིག་ལ། ཁོང་གི་བསམ་པར། གཞུང་ནས་གོ་སྒྲིག་གནང་བའི་ལས་གནས་འདིར་མུ་མཐུད་དེ་བསྡད་ཚེ། ཉིན་ཞིག་རང་གི་ཐོག་ལ་ཡང་བདག་ཆེན་བཟང་པོ་དཔལ་ཐུགས་མ་དགྱེས་པ་ཡོང་སྲིད་པ་དང་། སྐབས་དེ་ལ་བཀའ་བཀྱོན་འདྲ་མིན་ཡང་ཕེབས་སྲིད་པ་ཡིན་པས། དེ་ལྟར་བྱུང་ན་རང་ཉིད་ཙམ་དུ་མ་ཟད། ཕག་གྲུའི་མི་རྒྱུད་ཀྱི་མཚན་ཤས་ལ་ཡང་གནོད་པ་ཡོང་རྒྱུ་ཡིན་སྙམ་པའི་དགོངས་ཚུལ་ཞིག་བྱུང་བ་རེད། འདི་ལྟར་བསམ་བློ་ཞིབ་ཏུ་བཏང་བའི་མཐའ་མར། རང་ཉིད་སྒེར་པའི་ཉིན་རེའི་འགྲོ་སྟངས་ལས། ཕག་གྲུ་མི་རྒྱུད་ཀྱི་ཆེ་མཐོང་དང་མཚན་གནས་སྲུང་སྐྱོབ་བྱ་དགོས་པ་གལ་གནད་ཆེ་བར་མཐོང་བས། བདག་ཆེན་པའི་བླ་བྲང་གི་ལས་ཚན་ནང་མ་ནས་དགོངས་པ་ཞུ་རྒྱུ་ཐག་གཅོད་མཛད་པ་རེད། ཉིན་ཞིག་བྱང་ཆུབ་རྒྱལ་མཚན་གྱིས་འབྲེལ་ཡོད་ས་སྐྱའི་གཞུང་ལ་དགོངས་ཤོག་ཕུལ་ཏེ། བདག་ཆེན་པའི་བླ་བྲང་གི་ལས་ཚན་ནང་མའི་ལས་གནས་དེ་མཚམས་འཇོག་བྱས་པ་མ་ཟད། མ་འོངས་པར་ཆོས་སྲིད་ཀྱི་ལས་དོན་གང་ཞིག་བསྒྲུབས་ཀྱང་རུང་། ཤེས་ཡོན་སློབ་སྦྱོང་ནི་ཐོག་མཐའ་བར་གསུམ་ལ་མེད་དུ་མི་རུང་བ་ཞིག་ཡིན་པའི་ངོས་འཛིན་གཏིང་ཟབ་བྱུང་སྟེ། ཉིན་གཅིག་ཀྱང་དོན་མེད་ཆུད་ཟོས་སུ་མི་གཏོང་བར། ཆོས་ལུགས་དང་། ཆབ་སྲིད། རིག་གནས་བཅས་སོ་སོར་མཁས་པའི་བཤེས་གཉེན་རྣམས་ཀྱི་དྲུང་ནས་རྒྱུན་དུ་སློབ་གཉེར་ལ་འབད་བརྩོན་ལྷོད་མེད་མཛད་དེ། རང་གི་ཤེས་རྒྱ་མཐོང་རྒྱ་དང་ཉམས་མྱོང་བཅས་རྒྱུན་མ་ཆད་པར་འཕེལ་རྒྱས་གཏོང་གི་ཡོད། བྱང་ཆུབ་རྒྱལ་མཚན་གྱིས་བདག་ཆེན་པའི་བླ་བྲང་གི་ལས་ཚན་ནང་མ་ནས་དགོངས་པ་ཞུས་པའི་རྗེས་སུ་ཡང་། བདག་ཆེན་བཟང་པོ་དཔལ་གྱིས་ཕྱོགས་ཡོངས་ཀྱི་གཞོན་ནུ་དེ་དག་ལས་བྱང་ཆུབ་རྒྱལ་མཚན་ལ་དམིགས་བསལ་ཐུགས་སྣང་གནང་གི་ཡོད། བྱང་ཆུབ་རྒྱལ་མཚན་ས་སྐྱར་འབྱོར་ནས་དུས་ཡུན་གང་འཚམ་ཕྱིན་པ་ན། ཁོང་གི་སྙིང་རུས་དང་རང་ཚུགས། ལས་དོན་སྒྲུབ་པའི་འཇོན་ནུས། མི་ལ་འབྲེལ་ལམ་འཛིན་སྟངས་བཅས་ཕྱོགས་གང་ཐད་ནས་བདག་ཆེན་བཟང་པོ་དཔལ་གྱི་ཐུགས་ལ་ཤིན་ཏུ་འཇུག་པོ་བྱུང་ཞིང་། མ་འོངས་པར་ཆབ་སྲིད་ཀྱི་མདུན་ལམ་ཆེན་པོ་ཡོད་མཁན་ཞིག་དང་། བོད་ཁམས་སྤྱི་ལ་ཕན་པ་སྒྲུབ་ཐུབ་མཁན་ཞིག་ཡོང་རྒྱུ་ཡིན་པའི་ཚོད་དཔག་ཀྱང་གནང་གི་ཡོད། དེར་བརྟེན། བདག་ཆེན་བཟང་པོ་དཔལ་གྱིས་བྱང་ཆུབ་རྒྱལ་མཚན་ལན་མང་པོར་སྐུ་དྲུང་དུ་བཀའ་འགུག་གནང་བ་དང་། གསོལ་རས་ཀྱང་མང་པོ་གནང་གི་ཡོད་པ་མ་ཟད། ཁྱོད་མ་འོངས་པར་ཁྲི་དཔོན་བཟང་པོ་ཞིག་ཡོང་རྒྱུ་ཡིན་པས། ཆོས་ཕྱོགས་ཀྱི་སློབ་སྦྱོང་རྐྱང་པ་མ་ཡིན་པར། རྒྱལ་པོའི་ལུགས་ཀྱི་བསྟན་བཅོས་སོགས་ཆབ་སྲིད་ཀྱི་སྐོར་དང་། འཇིག་རྟེན་མི་ལུགས་ཀྱི་ཤེས་བྱ་ཆེ་ཕྲ་ཀུན་ལ་སློབ་སྦྱོང་བྱེད་དགོས། ཞེས་སོགས་ཐུགས་རེ་ཆེན་པོས་རྒྱུན་དུ་བསླབ་བྱ་གནང་གི་ཡོད། བདག་ཆེན་གྱི་སློབ་སྟོན་དེས་བྱང་ཆུབ་རྒྱལ་མཚན་གྱི་སློབ་སྦྱོང་དང་མི་ཚེའི་ཁ་ཕྱོགས་ལ་ཤུགས་རྐྱེན་གཏིང་ཟབ་ཅིག་ཐེབས་ཡོད་པ་གསལ་པོ་ཡིན། དེའི་རྒྱུ་མཚན་ནི། ཕྱིས་སུ་བྱང་ཆུབ་རྒྱལ་མཚན་ཕག་གྲུའི་ཁྲི་དཔོན་དུ་གྱུར་ཏེ་ཆབ་སྲིད་བསྐྱངས་པའི་སྐབས། བླ་མ་བདག་ཆེན་པ་ཁོང་གིས་ཕྲན་ཐུགས་ལ་བཏགས་ཏེ། རྒྱུན་དུ་དམིགས་བསལ་གཟིགས་སྐྱོང་དང་། ཤ་ཚ་ཅན་གྱི་སློབ་སྟོན་མང་པོ་གནང་གི་ཡོད། ད་ལྟའི་ངའི་གནས་སྟངས་ཀྱི་ཐོག་ནས་བསམ་བློ་གཏོང་བའི་སྐབས། བདག་ཆེན་པ་ཁོང་གིས་ང་བསོད་ནམས་ཆེན་པོ་ཡོད་མཁན་ཞིག་ཡིན་པ་མཁྱེན་པ་ཡིན་འདུག་པས། དག་སྣང་དང་མོས་གུས་བསམ་གྱིས་མི་ཁྱབ་པ་ཞིག་རྒྱུན་དུ་ཡོང་གི་འདུག་ཅེས་གཞན་ལ་བཀའ་མོལ་གནང་བའི་སྐབས་རྒྱུན་པར་གསུང་གི་ཡོད་པ་ལས་ཤེས་ཐུབ། བྱང་ཆུབ་རྒྱལ་མཚན་གྱི་གཞི་རྩའི་ཐུགས་གཤིས་དང་། གཞོན་ནུའི་དུས་ཀྱི་བསམ་བློ་གཏོང་ཕྱོགས། རང་གི་དམིགས་འདུན་གྱི་ཁ་ཕྱོགས་ལ་རང་ཉིད་ཀྱིས་སྟངས་འཛིན་བྱེད་པའི་ནུས་པ་ལྡན་པ་བཅས་ནི། བྱང་ཆུབ་རྒྱལ་མཚན་མ་འོངས་པར་མི་སྣ་མཚན་སྙན་ཅན་ཞིག་ཏུ་འགྱུར་བ་དང་། ཆོས་སྲིད་ཀྱི་དམིགས་ཡུལ་མངོན་འགྱུར་ཡོང་བའི་གོམ་སྟབས་གལ་གནད་ཆེ་ཤོས་སུ་གྱུར་ཡོད་པ་སྨོས་མ་དགོས། སྤྱིར། མི་སུ་འདྲ་ཞིག་ཡིན་ཡང་རུང་། རང་གི་མི་ཚེ་ལེགས་ཉེས་དང་། གྲུབ་འབྲས་ལྡན་པ་ཞིག་ཡོང་ཐུབ་མིན་ནི། རང་གི་གཤིས་ཀ་གྲུབ་སྟངས་དང་། མི་ཚེ་འགོ་འཛུགས་བྱེད་སྟངས་ལ་རག་ལུས་པས། གཤིས་ཀ་གང་འདྲ་ཞིག་ཏུ་གྲུབ་མིན་རང་ལ་རང་དབང་ཆ་ཚང་མེད་ཀྱང་། རང་གི་མི་ཚེ་འགོ་འཛུགས་བྱེད་པའི་སྐབས་བྱང་ཆུབ་རྒྱལ་མཚན་ལྟར་བློ་རིག་བསྒྲིམས་ཏེ་ཁ་ཕྱོགས་མ་ནོར་བ་ཞིག་དང་། གྲ་སྒྲིག་འཐུས་སྒོ་ཚང་བ་ཞིག་བྱ་དགོས་པ་ནི་གལ་གནད་ཆེ་ཤོས་སུ་གྱུར་ཡོད་པ་གསལ་པོ་ཡིན།